བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་7་པའི་ཚེས་པ་3་དང་། ཕྱི་ལོ་2014་ལོའི་ཟླ་བ་8་པའི་ཚེས་28་གཟའ་ཕུར་བུའི་དགོང་དྲོ་ཆུ་ཚོད་6་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཇར་མ་ནིའི་མཛད་འཕྲིན་ཡོངས་སུ་གྲུབ་ནས། བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་བོད་རྒྱའི་ཚོགས་འདུར་བཀའ་སློབ་སྩལ་ཡོད་པ་རེད། བོད་ཁམས་ནགས་ཤོད་འབྲི་རུ་རྫོང་རབ་བརྟན་དགོན་པའི་དགེ་བཤེས་ཚུལ་ཁྲིམས་སྙན་གྲགས་ལགས་ལ་རྒྱ་ནག་གཞུང་གིས་ལོ་9་འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་མཆོག་གིས་ཨི་ཊ་ལིའི་རང་སྐྱོང་མངའ་ཁུལ་ལྷོ་ཊི་རོལ་དང་། ཊེ་རེན་ཊི་ནོར་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་འདུག་ཤེས་ཡོན་སྲིད་བྱུས་ཕྱག་བསྟར་གནང་ཡུལ་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེའི་དམིགས་བསལ་ཚོགས་འདུ་མཇུག་སྒྲིལ་གནང་ཡོད་པ་རེད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་སྔ་དྲོ་འཇར་མ་ནི་ནང་གི་ཆོས་འབྲེལ་དང་མང་ཚོགས་ལ་བཀའ་སློབ་སོགས། བདུན་ཕྲག་གཅིག་མ་ཟིན་ཙམ་གྱི་མཛད་འཕྲིན་ཡོངས་སུ་གྲུབ་ནས་བཞུགས་སྒར་ཕོ་བྲང་དུ་གཞུང་མང་གཉིས་ནས་ཕེབས་བསུ་གཟབ་རྒྱས་དང་བཅས་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཐེངས་འདིར་མཛད་འཕྲིན་བསྐྱངས་ཡུལ་ནི་འཇར་མ་ནིའི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧེམ་བྷག་ནང་ཡིན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་འཇར་མ་ནི་ནང་ཆིབས་བསྒྱུར་བསྐྱངས་པ་ཐེངས་38་པ་དེ་ཡིན་པ་དང་། དེའི་ནང་ནས་གྲོང་ཁྱེར་ཧེམ་བྷག་ནང་ཆིབས་བསྒྱུར་བསྐྱངས་པ་ཐེངས་ལྔ་པ་དེ་ཆགས་ཡོད་པ་རེད། ད་ལན་མཛད་འཕྲིན་གྱི་གཙོ་བོ་ཕྱི་ཚེས་24་ནས་26་བར་ཉིན་གྲངས་གསུམ་གྱི་རིང་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་དང་། ཉིན་མཐའ་མར་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཀའ་དྲིན་སྩལ་ཡོད་པ་རེད། ཉི་མ་གསུམ་གྱི་ཆོས་འབྲེལ་ཡོངས་སུ་མཇུག་སྒྲིལ་མཛད་པ་དང་འབྲེལ། མགོན་པོ་མཆོག་གིས་ཆོས་ཞུ་བ་སེར་སྐྱ་མང་ཚོགས་ལ། གཙོ་བོར་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཐབས་བྱེད་དགོས་པའི་བཀའ་སློབ་ཕེབས་འདུག། So now, the Buddhist one important practice is thinking or meditate on impermanence. So we are actually experiencing the impermanence. Now four days, only memory. Now, the past we can't change. Now we must look forward seriously. No force can stop time movement. The only thing, we utilize time meaningfully or properly. That's the approach. Otherwise, time always, always moving. Okay. So I'm looking forward to see you again. So I would like to examine our next meeting. I would like to examine how much progress. So, if not much progress, I will give you punishment. So, including myself, you see, try, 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 try. Then, some development, some progress, if you make effort, it's also quite natural. Some positive change, some meaningful sort of, what say, thinking or meaningful, what say, life come. So should not, firstly, should not expect too much. And secondly, you should not discourage. Once we find a little difficult, discourage, it is the source of failure. So we should keep enthusiasm and optimism. Then progress will come. That's important. Clear? དེ་ག་ནང་བཞིན་༸གོང་ས་མཆོག་གིས་ང་ཚོས་ཆོས་བྱེད་དགོས་དོན་གཙོ་བོ་ནི་རང་གི་སེམས་ལ་བཟོ་བཅོས་རྒྱག་རྒྱུ་དེ་ཡིན་པ་དང་། དེའི་དགོས་དོན་ཡང་རང་གཞན་གཉིས་ཀ་མཐར་ཐུག་རྣམ་མཁྱེན་གྱི་གོ་འཕང་ཐོབ་པར་བྱ་རྒྱུ་དེ་ཡིན་སྟབས། དེ་ལྟ་བུའི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་། སྟོང་ཉིད་ཀྱི་ལྟ་བ་རང་རྒྱུད་ལ་ངེས་པར་དུ་སྐྱེ་ཐབས་ཐོག་ཚང་མས་སྔར་ལྷག་འབད་བརྩོན་བྱེད་དགོས་པ་དང་། གཞན་ལ་ཕན་ཐོགས་བྱེད་མ་ཐུབ་ན་གནོད་སེམས་ཀྱི་བསམ་པ་ནམ་ཡང་བཅང་རྒྱུ་མེད་ཅེས་བཀའ་སློབ་སྩལ་འདུག་ཕྱི་ཚེས་26་ཉིན་གྲོང་ཁྱེར་ཧེམ་བྷག་ནང་ཆོས་འབྲེལ་གྱི་མཛད་འཕྲིན་གྲུབ་པའི་རྗེས་ནས། ས་གནས་བོད་རིགས་ཚོགས་པ་བཙུགས་ནས་ལོ་ངོ་35་དང་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ནས་ལོ་ངོ་25་སོ་སོ་འཁོར་བའི་མཛད་སྒོར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཚོགས་པ་ཁག་གཉིས་ཀྱི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ཕྱི་དྲིལ་བཀའ་བློན་རྣམ་གཉིས། འཇར་མན་ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་དང་། འཇར་མན་གྲོས་ཚོགས་ཀྱི་ཚོགས་གཞོན་གཅིག་ལྕོགས་ལྕམ་སྐུ་ཁ་ལོ་ཌི་ཡ་རོ་ཐི་དང་འཇར་མན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སོགས་བོད་རིགས་དང་བོད་དོན་རྒྱབ་སྐྱོར་བ་1600་ལྷག་མཉམ་འཛོམས་གནང་འདུག། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་འཇར་མ་ནི་ཧན་བག་གྲོང་ཁྱེར་དེ་གའི་ནང་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་བོད་རྒྱ་མི་རིགས་གཉིས་བར་གྱི་ཚོགས་འདུའི་ཐོག་བཀའ་སློབ་སྩལ་ཡོད་པ་རེད། ཚོགས་འདུར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་དང་བོད་རྒྱ་འབྲེལ་ལམ་སྐོར་གསུང་བཤད་གནང་བ་དང་། ཚོགས་འདུ་གྲ་སྒྲིག་ཐུགས་འགན་བཞེས་མཁན་ཡོ་རོབ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཕེབས་བསུའི་གསུང་བཤད་གནང་ཡོད་པ་རེད། དེ་བཞིན་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཀྱང་གསུང་བཤད་གནང་ཡོད་པ་རེད། ཕྱི་ཚེས་26་ནས་28་བར་ཉི་མ་གསུམ་གྱི་ཚོགས་འདུ་འདི་བསྐོང་བའི་དམིགས་ཡུལ་གཙོ་བོ་ནི། བོད་རྒྱ་མི་རིགས་གཉིས་མཉམ་དུ་འཛོམས་ནས་བོད་ཀྱི་གནད་དོན་སྐོར་ཕན་ཚུན་གླེང་སློང་གོ་བསྡུར་ཐོག་བོད་དོན་ཞི་བའི་སྒོ་ནས་ཐག་གཅོད་ཡོང་རྒྱུར་མཉམ་རུབ་ཀྱི་འགན་འཁུར་ཡོང་ཐབས་བྱེད་རྒྱུའི་ཆེད་དུ་ཡིན་པ་རེད། ཚོགས་འདུ་འདི་ནི་བོད་མིའི་སྒྲིག་འཛུགས་ནས་བསྡུ་སྐོང་གནང་ཞིང་ཡོ་རོབ་དམིགས་བསལ་དོན་གཅོད་ལས་ཁུངས་ནས་གྲ་སྒྲིག་གནང་བ་ཞིག་ཡིན་པ་རེད། ཚོགས་འདུར་ཡོ་རོབ་དང་ཨ་རི། ཨེ་ཤི་ཡ། ཨོ་སི་ཀྲེ་ལི་ཡ་བཅས་ནས་རྒྱ་རིགས་ཤེས་ཡོན་ཅན་དང་དཔོན་རིགས། ལས་འགུལ་བ། རྩོམ་པ་པོ་སོགས་དང་། བོད་པའི་ཕྱོགས་ནས་དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱི་དྲིལ་བཀའ་བློན་མཆོག། ཡོ་རོབ་དམིགས་བསལ་དོན་གཅོད་དང་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་རྒྱ་རིགས་འབྲེལ་མཐུད་པ་རྣམ་པ་སོགས་ཁྱོན་མི་གྲངས་70་ཙམ་མཉམ་ཞུགས་གནང་ཡོད་འདུག། ཚོགས་ཞུགས་རྒྱ་རིགས་ཚོའི་ངོས་ནས་རང་རང་སོ་སོའི་གནས་བབ་དང་མྱོང་བའི་ཐོག་ནས་རྒྱ་བོད་འབྲེལ་ལམ་གྱི་ལོ་རྒྱུས་གནས་ཚུལ་དང་ད་ལྟའི་གནས་སྟངས། མ་འོངས་མདུན་ལམ་བཅས་ཀྱི་ཐོག་སོ་སོའི་དགོངས་ཚུལ་གསུངས་གནང་ཡོད་པ་རེད། ཟླ་བ་སྔོན་མའི་ཕྱི་ཚེས་31་ཉིན་རྒྱ་ནག་གཞུང་གིས་བོད་ཁམས་ནགས་ཤོད་འབྲི་རུ་རྫོང་རབ་བརྟན་དགོན་པའི་དགེ་བཤེས་ཚུལ་ཁྲིམས་སྙན་གྲགས་ཞུ་བར་ལོ་9འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་འདུག། དགུང་ལོ་40་ཡས་མས་ཤིག་ཡིན་པ་དགེ་བཤེས་ཚུལ་ཁྲིམས་སྙན་གྲགས་ལགས་དེ་སྔ་ཕྱི་ལོ་2013་ལོའི་ཟླ་བ་12་པའི་ནང་རྒྱ་ནག་གཞུང་གི་ཉེན་རྟོག་པས་ལྷ་ས་ནས་འཛིན་བཟུང་བྱས་རྗེས། ལོ་གཅིག་དང་ཟླ་བ་7་ལྷག་གར་སོང་ཆ་མེད་དུ་གྱུར་ཡོད་འདུག། འོན་ཀྱང་ཟླ་བ་སྔོན་མའི་ནང་རྒྱ་ནག་གཞུང་ནས་ཁོང་གི་ནང་མིར་བརྡ་ལན་སྤྲད་དེ་ཁོང་ལ་ལོ་9འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ཚུལ་དང་། ད་ལྟ་ལྷ་སའི་ཆུ་ཤུལ་བཙོན་ཁང་དུ་བཙོན་འཇུག་བྱས་ཡོད་སྐོར་བརྗོད་ཡོད་པ་ལས། ཁོང་གི་ནག་ཉེས་གང་ཡོད་གསལ་བཤད་གང་ཡང་བྱས་མེད་པ་རེད་འདུག། བཙོན་ཁང་ནང་ཁོང་ལ་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས་གཟུགས་པོར་རྨས་སྐྱོན་བཟོས་པར་བརྟེན། འབྲེལ་ཡོད་ནང་མི་ཚོས་ཁོང་ལ་སྨན་བཅོས་ཀྱི་མཐུན་རྐྱེན་སྤྲོད་རྒྱུའི་འབོད་སྐུལ་བྱས་པ་དང་། དེ་ལྟར་མ་བྱུང་ཚེ་བདག་སྐྱོང་ཆེད་ནང་མིར་རྩིས་སྤྲོད་བྱ་རྒྱུའི་རེ་འདུན་བཏོན་ཀྱང་། ད་བར་རྒྱ་ནག་གཞུང་གིས་བརྡ་ལན་གང་ཡང་སྤྲད་མེད་པ་རེད་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་མཆོག་གིས་ཨི་ཊ་ལི་རང་སྐྱོང་མངའ་ཁུལ་ལྷོ་ཊི་རོལ་དང་ཏེ་རེན་ཏི་ནོར་གཞུང་དོན་ཕྱོགས་ཕེབས་གནང་ཡོད་པ་རེད། བཀའ་བློན་མཆོག་གིས་ཨི་ཊ་ལི་བྱང་ཕྱོགས་སུ་ཁེལ་བའི་ལྷོ་ཊི་རོལ་རང་སྐྱོང་མངའ་ཁུལ་གྱི་སྲིད་འཛིན་དང་མཇལ་འཕྲད་གནང་སྟེ་བོལ་ཛ་ནོའི་གཞུང་དང་མཉམ་དུ་སྐྱེ་ལྡན་སོ་ནམ་ཡར་རྒྱས་གཏོང་རྒྱུ་དང་ཁྲོམ་ར་འཚོལ་ཐབས་ཀྱི་ལས་གཞིའི་ཐོག་ཕྱོགས་གཉིས་པོས་གྲོས་མཐུན་གན་རྒྱའི་ཡིག་ཆར་མཚན་རྟགས་བཀོད་འདུག། ལས་གཞི་དེ་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་ཁོངས་སྦེལ་ཀོབ་གཞིས་ཆགས་ནང་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་བསྟི་གནས་ཁང་དུ་ལག་བསྟར་གནང་རྒྱུ་ཡིན་པ་དང་། དེ་བཞིན་བཀའ་བློན་མཆོག་གིས་ཏེ་རེན་ཊོ་རང་སྐྱོང་མངའ་ཁུལ་གྱི་ཚོགས་གཙོ་དང་ཚོགས་གཞོན། ས་གནས་བློན་ཆེན་བཅས་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་འདུག། ཁོང་རྣམ་པས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཆེད་འཚེ་མེད་ཞི་བའི་ཐབས་ལམ་ལ་རྒྱབ་སྐྱོར་སྔར་ལྷག་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། བཀའ་བློན་མཆོག་ཨི་ཊ་ལིར་མ་ཕེབས་གོང་ཕྱི་ཚེས་21་ཉིན་རྒྱ་གར་ཚོང་རིག་ཆུང་འབྲིང་རིགས་ཀྱི་བློན་ཆེན་ཀལ་རཱཇ་མི་ཤི་ར་དང་ཐུག་འཕྲད་གནང་ནས་བོད་མིའི་ལག་ཤེས་སོགས་བཟོ་ལས་ཆུང་ཙག་ཁག་གི་གནས་སྟངས་སྐོར་ངོ་སྤྲོད་ཞུས་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཞུགས་སྒར་རྡ་རམ་ས་ལར་ཉིན་མ་གཉིས་ཀྱི་རིང་ཤེས་ཡོན་སྲིད་བྱུས་ཕྱག་བསྟར་གནང་ཡུལ་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེའི་དམིགས་བསལ་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་རེད། ཚོགས་འདུར་སམ་བྷོ་ཊའི་ཁྱབ་ཁོངས་སྤོན་ཊ་དང་ཅོན་ཏ་ར། བདེ་སྐྱིད་གླིང་། མ་ན་ལི། སྤོག་རའི་སྤོང་། ཤི་ལོང་པུ་རུ་ཝ་ལ་དཔེ་སྟོན་སློབ་གྲྭ་བཅས་དང་རྡ་ས་བོད་ཁྱིམ་དང་ལ་དྭགས་བོད་ཁྱིམ་སློབ་གྲྭ་བཅས་ཀྱི་སློབ་སྤྱི་དང་དགེ་ཆེ་བཅས་ཕེབས་ཞུགས་གནང་ཡོད་པ་རེད། ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་ཀྱིས་ཕེབས་བསུའི་གསུང་བཤད་གནང་བ་དང་། དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཀྱིས་ཚོགས་འདུ་ངོ་སྤྲོད་ཀྱི་གསུང་བཤད་གནང་ཡོད་པ་རེད། ང་ཚོ་ཚོགས་འདུ་འདི་གི་ནང་ལ་ཡ་ད་དུས་རྒྱུན་དུ་ནས་ད་དེ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཞིར་བཟུང་ཨ་ནི་ལག་ལེན་བསྟར་མཁན་གྱི་ཨ་ནི་མཛད་འགན་གཙོ་བོ་བཞེས་མཁན་འདི་གས་འདི་འདིར་ཕེབས་ཡོད་པ་སོང་ཙང་འདིའི་ཐོག་ནས་ཡ་ད་ད་ལྟ་བར་ལ་ཡ་ང་ཚོས་ལག་ལེན་བསྟར་བའི་གི་གྲུབ་འབྲས་འདྲ་བོ་ག་འདྲ་ཞིག་ཐོན་ཡོད་རེད། ཨ་ནི་སྐུ་ངལ་འདྲ་བོ་ག་རེ་ག་རེ་འཕྲད་ཀྱི་འདུག། ཨ་ནི་འདི་ཚོ་གཅིག་ནང་ཁུལ་ལ་ཡ་ཨ་ནི་ཕན་ཚུན་གོ་བསྡུར་སྦྱང་བཤད་བྱེད་ཡས་དང་ཨ་ནི་བགྲོ་གླེང་བྱེད་ཡས། ཨ་ནི་འདིའི་ཐོག་ནས་ཡ་གཅིག་མ་འོངས་པ་ལ་ཡ་ལེགས་སྤེལ་ཉེས་འགོག་གི་ཨ་ནི་ང་ཚོ་ལམ་ཁ་འདྲ་བོ་ག་རེ་ཟིན་དགོས་ཀྱི་འདུག། ད་འདི་འདྲས་ཀྱི་ཨ་ནི་གཅིག་གི་ཕན་ཐོགས་འདྲ་བོ་ཡོང་ཡ་ཆེད་དུ་ལ་ཡ་ཨ་ནི་ད་རིང་འདི་དམིགས་བསལ་ཚོགས་འདུ་བྱས་བྱས་ད་དམིགས་བསལ་བྱས་བྱས་ཨ་ནི་འདུག་སྐོང་དགོས་ཡ་འདི་འདི་འདྲས་རེད་བྱས་བྱས་འདི་མདོར་བསྡུས་ཤིག་འདུག་སེ་མར་ཞུ་ཡས་ཡིན། འགོ་འཛུགས་ཀྱི་སྐབས་དེ་2004་ནས་ཨ་ནི་འགོ་བཙུགས་བྱས་ལྔ་ནས་སློབ་གྲྭ་དངོས་སུ་བཙུགས་ཡ་དེ་དུས་ཙམ་པ་ལ་ཡ་དེའི་སྐབས་དེ་ལ་ཡ་ད་ལས་ཀ་མང་པོ་ཞེ་པོ་ཅིག་དངོས་སུ་ཐོན་གྱི་ཡོད་རེད། དེ་ཡ་ཕྱི་ལོགས་དང་འབྲེལ་བ་ཡོད་པ། མང་ཚོགས་དང་འབྲེལ་བ་ཡོད་པ། ཁོར་ཡུག་དང་འབྲེལ་བ་ཡོད་པ་མང་པོ་ཐོན་ཡོང་དུས་ཙམ་པ་ཨ་ནི་ག་རེ་ཟེར་རེད་ད། ཅིག་ཤེས་ཡོན་སྲིད་བྱུས་ཀྱི་ཐོག་ལ་གོ་རྟོགས་སྤེལ་དགོས་ཡས་ཀྱི་ལས་ཀ་རེད། ཤེས་ཡོན་སྲིད་བྱུས་ཀྱི་ཐོག་ལ་སློབ་གྲྭ་དངོས་སུ་བཙུགས་དགོས་ཡས། སློབ་གྲྭ་གྲ་སྒྲིག་བྱེད་དགོས་ཡས། སྤུ་གུ་གྲ་སྒྲིག་བྱེད་དགོས་ཡས། དགེ་རྒན་གྲ་སྒྲིག་བྱེད་དགོས་ཡས། དེ་འདྲས་ཀྱི་ལས་ཀ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་ཡོད་རེད། ད་ག་ནང་བཞིན་གོ་རྟོགས་སྤེལ་ཡོང་དུས་མང་ཚོགས་ནང་ལ་མར་ཕ་མ་ལ་འགྲེལ་བཤད་གནང་དགོས་ཡས། དགེ་རྒན་ལ་ཟབ་སྦྱོང་གནང་དགོས་ཡས། ད་ག་ནང་བཞིན་སྤུ་གུ་ཚོ་ལ་ཡིན་པ་ཡིན་ན་ཡང་འདི་ངོ་སྤྲོད་བྱེད་དགོས་ཡས། དེ་འདྲས་ཀྱི་བྱེད་དུས་ཙམ་པ་ཅིག་ཕྱི་ལོགས་ནས་ད་ལོ་ལྔ་ཙམ་ཅིག་རིང་སྒང་ལ་འདུག་སེ་བལྟས་བསྡད་པ་ཡིན་ན་ཁོ་ཕྱི་ལོགས་དང་འབྲེལ་བ་ཡོད་པའི་གི་ག་རེ་ཟེར་རེད། ལས་འགུལ་ཤུགས་ཆེན་པོ་མང་པོ་ཅིག་ཆགས་ཀྱི་ཡོད་རེད། ཤེས་རིག་ལས་ཁུངས་ནས་ད་ཤུགས་འདྲ་བོ་དེ་བར་ལམ་ང་ཚོའི་དགེ་རྒན་གསོ་སྐྱོང་སྒང་ལ་ཤུགས་ཞེ་པོ་བརྒྱབ་པ་རེད། ད་ག་ནང་བཞིན་གྱི་གཞི་རིམ་འོག་མའི་གི་སློབ་གྲྭ་དེ་སྲ་ཏག་ཏག་ཡོང་ཡ་དེ་ལ་ཤུགས་ཞེ་པོ་བརྒྱབ་པ་ཡིན། དེ་ཁ་ཕྱོགས་དེ་གཉིས་ཀ་འགྲིག་བསྡད་ཤག་བསམ་བསམ་འདྲ་བོ་ཅིག་ཉི་མ་གཉིས་རིང་གི་ཚོགས་འདུར་སློབ་གྲྭ་སོ་སོའི་ནང་ད་བར་གྱི་ཤེས་ཡོན་སྲིད་བྱུས་ལག་བསྟར་དང་འབྲེལ་བའི་གནས་སྟངས་སྙན་ཐོ་སྙན་སྒྲོན་དང་། ཤེས་ཡོན་སྲིད་བྱུས་ལག་བསྟར་དང་འབྲེལ་བའི་དཀའ་ངལ་སེལ་ཐབས་དང་ལག་བསྟར་མདུན་སྐྱོད་ཚགས་ཚུད་ཡོང་ཐབས་ཇི་དགེའི་སྐོར། འཛིན་རིམ་དྲུག་པ་ཡན་གྱི་སློབ་ཁྲིད་བརྒྱུད་ལམ་སྐད་ཡིག་གཉིས་ནས་ཁྲིད་ཐབས་ཀྱི་ལྟ་གྲུབ་དང་ལག་བསྟར་གནང་ཕྱོགས་སྐོར། ཚོགས་ཆུང་ནང་ཁུལ་གོ་བསྡུར་སོགས་གནང་སྟེ་མཐའ་མར་ཚོགས་འདུའི་གྲོས་ཆོད་བཅས་གཏན་འབེབས་གནང་ཡོད་པ་རེད། ད་ད་ལྟ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་འདི་ད་ལྟ་ལག་བསྟར་གནང་ནས་ད་ལོ་10་ལྷག་ཙམ་འགྲོ་གི་ཡོད་རེད། ལོ་10་ལྷག་ཙམ་འགྲོ་བའི་ནང་ནས་ད་ལག་བསྟར་གནང་ཡུལ་སློབ་གྲྭ་ཁག་གིས་ལག་བསྟར་གནང་བའི་སྐབས་ཀྱི་དཀའ་ངལ་རེད། ད་ག་ནང་བཞིན་ལག་བསྟར་གནང་བའི་སྐབས་ཀྱི་སོ་སོ་སོའི་ཕན་འབྲས་རེད། ད་འདི་ཐོག་ལ་ད་ལྟ་སློབ་གྲྭ་སོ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 འི་གི་ཉམས་མྱོང་བརྗེ་རེས་རེད། ད་ག་ནང་བཞིན་མ་འོངས་པ་ལ་ཡང་འདི་ཐོག་ལ་ལག་བསྟར་མདུན་སྐྱོད་གནང་ཕྱོགས་ཐོག་ལ་ཤེས་རིག་ལས་ཁུངས་ཀྱིས་ག་རེ་གནང་དགོས་ཀྱི་ཡོད་མེད། སློབ་གྲྭ་ཁག་གིས་ག་རེ་གནང་དགོས་ཀྱི་ཡོད་མེད། འདི་ཐོག་ལ་ད་གོ་བསྡུར་སྦྱང་བཤད་ཞུ་ཡ་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ད་ལྟ་སམ་བྷོ་ཊའི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་སློབ་གྲྭ་10་གི་སློབ་སྤྱི་དང་དགེ་ཆེ་བཅས། ད་ག་ནང་བཞིན་རྡ་ས་བོད་ཁྱིམ་ཁྱབ་ཁོངས་ལ་དྭགས་བོད་ཁྱིམ་གྱི་སློབ་སྤྱི་དང་། བྱང་ཐང་སློབ་ཁག་ད་ལྟ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ཡུལ་གྱི་དགེ་ཆེ་བཅས། འདུག་བྱས་ད་ལྟ་ཚོགས་བཅར་བ་གཙོ་བོ་མི་12་འདྲ་བོ་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ད་ལྟ་གཙོ་བོ་དེ་ད་ལྟ་སློབ་གྲྭ་སོ་སོ་གིས་ད་ལོ་10་ནང་ལ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་བའི་གི་ཉམས་མྱོང་ལས་བསྡོམས་སློབ་གྲྭ་སོ་སོ་ཚོ་སྙན་སྒྲོན་ཞུ་ཡ་བྱས། དེ་དང་མཉམ་དུ་ཨ་ནི་ད་ལྟ་བརྗོད་གཞི་གལ་ཆེ་བ་གཅིག་ཤེས་ཡོན་སྲིད་བྱུས་ལག་བསྟར་གནང་བའི་སྐབས་ཀྱི་སློབ་གྲྭ་སོ་སོ་ལ་དེ་དཀའ་ངལ་གང་དང་གང་འཕྲད་ཀྱི་ཡོད་མེད་དང་། དེ་ལ་གདོང་ལེན་གནང་ཕྱོགས་དང་། མ་འོངས་པ་ཤེས་ཡོན་སྲིད་བྱུས་འདིའི་ཐོག་ལ་མདུན་སྐྱོད་གནང་ཕྱོགས་ག་རེ་ཡིན་མིན་སྐོར་ལ་གོ་བསྡུར་ཞུ་ཡ་བྱས། གཅིག་ང་ཚོ་འཛིན་རིམ་དྲུག་པ་ཡན་གྱི་སློབ་ཚན་ཁག་བོད་སྐད་བརྒྱུད་ལམ་བསླབ་ཡ་ཐོག་ལ་ད་སྤྱིར་བཏང་དགེ་རྒན་རེད། ཀློག་དེབ་རེད། མང་པོའི་ཐོག་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་སློབ་གྲྭ་སོ་སོའི་ངོས་ནས་འདིའི་ཐོག་ལ་ཤུགས་སྣོན་ག་འདྲ་སྐྱོན་དགོས་ཀྱི་འདུག་གཙོ་བོ་ཤེས་རིག་ལས་ཁུངས་ཀྱི་སྐད་གཉིས་བོད་པའི་སྐད་ཡིག་དང་དབྱིན་ཇི་གཉིས་ཟུང་འབྲེལ་ཐོག་ནས་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ་ག་རེ་འདུག་འདིའི་ཐོག་ལ་སྦྱང་བཤད་ཞུ་ཡ་བྱས། དེ་དང་མཉམ་དུ་སློབ་གྲྭ་སོ་སོས་ཀྱི་ཤེས་རིག་ལས་ཁུངས་དང་མཉམ་དུ་འབྲེལ་བ་ཞུས་སྟངས། ད་ག་ནང་བཞིན་སློབ་གྲྭ་སོ་སོའི་འཛིན་སྐྱོང་གི་གནས་སྟངས་ཡར་རྒྱས་བཏང་སྟངས་ག་རེ་ཡོད་མེད་ཐོག་ད་བརྗོད་གཞི་གཙོ་བོ་འདི་གསུམ་ཐོག་ལ་འདུག་སེ་གོ་བསྡུར་ཞུ་ཡ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ད་གཙོ་བོ་གཅིག་སློབ་གྲྭ་སོ་སོའི་ནང་གི་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཡ་གི་ད་ལས་བསྡོམས་སྙན་སྒྲོན་ཞུ་བའི་གནས་སྐབས་ལ་སློབ་གྲྭ་སོ་སོ་སོ་གི་བྱེད་སྟངས་མི་འདྲ་མི་འདྲ་བའི་གནས་སྟངས་ཅིག་མཁྱེན་རྟོགས་ཡོང་ཡ་བྱས། དེ་དང་མཉམ་དུ་སློབ་གྲྭ་མང་པོ་ཅིག་ལ་གི་དཀའ་ངལ་སོ་སོ་སོ་དཀའ་ངལ་མི་འདྲ་མི་འདྲ་བ་ཡོད་འདུག་ག་ལ། དཀའ་ངལ་མི་འདྲ་མི་འདྲ་འཕྲད་པའི་གནས་སྐབས་ལ་གདོང་ལེན་གནང་ཕྱོགས་ག་རེ་ག་རེ་ཡོད་མེད་ཐོག་ལ་གསལ་རྟོགས་ཐུབ་ཡ་དང་། གཙོ་བོ་འདི་ད་ཤེས་རིག་ལས་ཁུངས་རེད་དང་སློབ་གྲྭ་སོ་སོའི་ངོས་ནས་མ་འོངས་པ་མདུན་སྐྱོད་གནང་ཕྱོགས་ཀྱི་ད་ལམ་ཁ་གསལ་བོ་ཅིག་གཏོད་ཐུབ་ཡ་གི་རེ་བ་ཞུ་ཡོད་ཞུ་ཡ། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.voet.asia། དེ་བཞིན་www.xizangtrihe.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་7་པའི་ཚེས་4་ནས་ཚེས་10་བར་གཟའ་འཁོར་གཅིག་གི་རྩིས་ཁྲའི་གལ་ཆེ་ཁག་སྙན་སྒྲོན་ཞུ་གི་ཡིན། གཟའ་འཁོར་དེའི་ཚེས་ཆ་བཟང་བ་ནི་བོད་ཚེས་6། བོད་ཚེས་8་དང་བོད་ཚེས་9་ཡིན། གཞན་ཡང་བོད་ཚེས་8་ལ་ཆུ་ཚགས་འཁེལ་གྱི་ཡོད། བདུན་ཕྲག་དེའི་ནང་གནམ་ལོ་ཕྱོགས་བཟང་ལྷོ་ནུབ་ཕྱོགས་སུ་འཁེལ་བས་ལས་དོན་གལ་ཆེ་ཁག་ཕྱོགས་དེ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། གཟའ་འཁོར་དེའི་ནང་བུམ་སྟོང་ཤར་ཕྱོགས་སུ་འཁེལ་བས་དེ་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་ཁག་འགོ་རྩོམ་མི་རུང་། གལ་སྲིད་ཕྱོགས་དེར་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་རྣམ་བསང་གནང་གལ་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། རྩིས་ཁྲའི་ཁག་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མའི་ནང་སྐར་རྩིས་པ་བསྟན་འཛིན་དབྱངས་སྐྱིད་ལགས་ནས་ཉིན་རེའི་ཚེས་ཆ་བཟང་ངན་གྱི་རྩིས་ཁྲའི་ལམ་སྟོན་ཞུ་གི་ཡིན། ཐུགས་རྗེ་ཆེ།